ཤིས་བདེ་ལེགས་འབྱོར་རྗེས་ད་དཀའ་ལས་ཁག་ཡོད་ཞིག་ལ་འགྲུལ་ཁང་ནང་ངལ་གསོ་རྒྱག་ད་ང་ལ་རྔན་པ་ག་རེ་ཁྱེར། ཨ་ལེ་སྒུག་ད། ཡ་ད་རང་རྔན་པ་རེད་ཡོད། ཨ་རོ་ད་ང་ཕ་གི་ལས་ཀ་ཅིག་ཛ་བེ་པོ་ཞིག་མ་བྱས་ཡོད་རེད། བྱས་ན་ཁྱོད་ནི་ངོ་ཤེས་པ་ཆགས་ཡོད་ཀྱི་རེད་ད། མ་ཤེས་ནི་སུ་རེད། སུ་རེད་ལབ་དགོས། ང་ཚོའི་ཨང་རྩིས་རྒན་ལགས་རྒན་བཀྲ་ཤིས། དང་པོ་ང་ནི་འཚེར་པོ་ཞེ་དྲག་བྱུང་། རང་དུ་ཨོ་ཟེར་རེད། རྒན་ལགས་ཉོ་ཡོད་ཀྱི་རེད་ད། ཡ་ཙི་ཏུ་ག་ཚོད་སོང་། ཨ་ལས་ངའི་རྔན་པ་དེ་ཆུང་དྲགས་པ་ཡིན་གྱི་རེད་པས། དེ་འདྲས་མ་རེད། ང་བོད་ལ་སྤུན་ཀྱག་ཐུག་པར་འགྲོ་རྒྱུ་ཅིག་ཡིན། ནའི་རང་དེ་པར་བཞག་བྱས་ག་འདྲས་སེ་འགྲོ་བ་རེད། ཨ་ལས་དེ་འདྲས་ད་ང་ཡང་བོད་ལ་འགྲོ་འདོད་ཡོད། ཐོངས་མཆན་ལམ་སང་སྤྲད་ཀྱི་རེད། བྱས་ན་སྟབས་ཡག་སོང་། རང་གི་ཐོངས་མཆན་དེ་ཚོ་མགྱོགས་པ་ཞུ་ན་མ་གཏོགས། ང་གཉིས་ལམ་ཁ་ལ་བར་ཆད་མ་ཡོང་ཡ་ཆེད་དུ་ཚེ་བརྟན་ལ་སྨོན་ལམ་ཞིག་རྒྱག་ཨ། དཀོན་མཆོག་མཁྱེན། ང་གཉིས་བོད་ལ་འགྲོ་རྒྱུ་ལམ་ཁ་ལ་བར་ཆད་མི་ཡོང་བ་ཤོག་ད་འགྲོ་གི། འབྱོར་རྗེས་ད་ང་གཉིས་སྤུན་ཀྱག་དེ་ཚོ་ལ་རྔན་པ་ཡང་སྙིང་ག་རེ་ཅིག་ཁྱེར་ན་ཡག་གི་ཡོད་ན་རང་གིས་ཅིག་ལབ་ད། བྱས་ཙང་བྱས། འོ་རེད། སྐུ་མདུན་སྐུ་པར་ཁ་ཤས་ཤིག་བླུ་ཡོན་ཞུས་བྱས་ཁྱེར་འགྲོ་ན་ཏག་ཏག་མ་རེད། ངའི་ཚོང་ཁང་ཕ་གི་ལ་སྐུ་པར་བླུ་ཡོན་ཞུ་ཡ་དེ་བས་ཀ་ཁ་ཆེ། རང་ཏོག་ཙམ་སྒུག་ཨ། ཡ་ཡ་མགྱོགས་ཤོག་ད་སྤོ་འགྲོ་རྩིས་བྱེད། ཞུ་ལུ་ཐེབས་ཡོང་ང་། ལྷན་རྒྱས་གཉིས་ག་ལེ་ཕེབས་འོ། ཨོ་གནས་མོ་ལགས་ཐུགས་རྗེ་གནང་། ཅོ་མགྱོགས་བཏང་དང་དུས་ཚོད་ཞིག་བཏང་མི་འདུག་ཨོ་ཡ་ད་ཁྱེད་གཉིས་མགྱོགས་ཤོག་ད་ང་ཚོ་འགྲོ་རེད། ཅོ་ཅེ་ཅོ་ཅེ། ཇོ་པོ་གཉིས་བསད་དང་ད་ལྟ་ཕ་གཉིས་ལས་བསད་དང་། དོན་གྲུབ། ཕ་གིའི་རྒྱ་མི་དམག་མི་དེ་འདྲའི་མང་པོ་ག་ཅི་རྙེད་ན། ད་སྤོ་རང་ཚ་གི་ཚ་གི་མ་བྱེད་མ་གཏོགས་ང་རང་ནི་སྐུ་པར་ཚང་མ་འཕྲོག་གི་རེད་ད། ཧ་གོ་སོང་། ཡ། ཚང་མ་རེ་རེ་བཞིན་ཤོག་སྟོན་པས་ག་བྱེད་དང་ཁྱོད་ཀྱིས་ག་རེ་ཁྱེར། ཁོང་གཟིགས་དང་། དུག་ལོག་བརྗེ་ལེན་རྐྱང་རྐྱང་ཡིན། རང་གདོང་བསྡད་དགོས་ན་དེ་ཙམ་ཞིག་འདུག་ཡ་ད་རྒྱུག་རྒྱུག་རྒྱུག་རྒྱ་རོགས་དེ་ཚོ་སྔོན་ཆད་རྒྱག་དུས་བོད་ལ་སླེབས་པའི་དགའ་སྣང་རྦད་དེ་བརླག་སོང་། སྐད་ཅིག་མ་རེད་ད། ང་ནི་ཆུ་ཁོལ་མ་དེ་གྲོད་ཁོག་ལ་ཕན་ཤོས་རེད་ཤག་འོང་བྱས་པས་ད་དུང་སང་ཉིན་ང་གཉིས་ལ་མོ་ཊ་རག་པ་ཡིན་ན་གཉའ་ལམ་རྫོང་བྱས་དེ་ནས་ཤ་མཁར་རྫོང་དེ་ནས་ལྷ་རྩེ་རྫོང་ལ་སླེབས་ཀྱི་རེད་ཟེར་གི། རྒྱ་གར་ནས་ཕེབས་པའི་རྣམ་པ་གཉིས་ཁྱེད་གཉིས་ཡིན་པས། ལགས་ཡིན་ལགས་ཡིན། ཅོ། ང་ནི་བོད་ལ་སླེབས་པ་ཐེངས་མ་དང་པོ་ཡིན། བྱས་ཙང་ང་གཉིས་ལམ་ཁ་ལ་ས་ཆ་དེ་ཚོ་ངོ་སྤྲོད་ཅིག་གནང་རོགས་གནང་། ཡོང་ང་ཡོང་ང་། འདི་ཤེལ་དཀར་རྫོང་རེད་ད། ག་པར་འགྲོ་ཡི་ཡིན་པ། ཁྱེད་ཚོ་ཚང་མ་ལག་འཁྱེར་ཡོད་པས། མར་སྟོན་ཞུ། ཡོད་ཡོད། ཚང་མ་ལག་འཁྱེར་འདུག་ཡ་ཡ། བྱས་ན་འགྲིག་ཤག་རྒྱུགས། ང་ནི་ཞེ་པོ་ཞེད་བྱུང་། ད་ཚར་སོང་བསམ་བྱུང་། ང་ཚོ་ལྷ་རྩེ་རྫོང་ལ་འབྱོར་བ་རེད། ད་ཟ་ཁང་ཕ་གིར་ཁ་ལག་ཅིག་ཟ་ག་འགྲོ། དངོས་གནས་རང་ཡུལ་གྱི་ཁ་ལག་ཟོས་ནས་བྲོ་བ་མ་འདྲ་ཞིག་འདུག་འགྲོ་རྗེས་ང་ནི་དུས་ཚོད་ཏོག་ཙམ་འདུག་བ། གྲོང་གསེབ་དེ་ཚོ་ལྟ་ཙམ་བྱེད་ག་འགྲོ་ག་གཟིགས་དང་། གུང་ཁྲན་ཏང་གིས་རིག་གནས་གསར་བརྗེ་ཡིན་ཟེར་བྱས་ང་ཚོའི་རྩ་ཆེའི་དགོན་པ་ཕུང་འདྲེ་བཟོས་པ་རེད། དགོན་པའི་ནང་གི་ལྷ་སྐུ་རྟེན་གསུམ་ཚང་མ་ཁོ་ཚོས་ཁྱེར་བ་རེད། གསོལ་ཇ་མཆོད་དང་། ད་རེས་ཁྱེད་གཉིས་ཀྱིས་བོད་ནང་གི་གནས་སྟངས་གསལ་པོ་ཤེས་ཀྱི་རེད། གནས་ཚུལ་དེ་ཚོ་རྒྱ་གར་ནང་ཡོད་པའི་གཞོན་སྐྱེས་ཚོ་གསལ་པོ་བཤད་རོགས། ང་ཚོ་རྒན་རབས་ཚོ་ནི་མགྱོགས་པོ་ཤི་འགྲོ་གི་རེད། ད་ཁྱེད་རང་ཚོ་རག་ལུས་ཡོད་རེད་ཅེས་གསུང་རོགས་གནང་། ལགས་སོ་པཱ་ལགས། ཡིན་དང་ཡིན། ཇོ་ལགས། ང་ནི་དེ་ལ་གསར་འབྱོར་ཡིན། ང་ནི་གནས་མཇལ་ཞིག་ཁྲིད་རོགས་བྱེད་གས། ཨོ། ཡིན་དང་ཡིན། ཕེབས་དང་ཕེབས་དང་། ངའི་མིང་ལ་འབྱོར་རྒྱལ་དང་ཁོ་ལ་དོན་གྲུབ་ཟེར་གྱི་ཡོད། གཟིགས་དང་། ཕ་གི་པཎ་ཆེན་སྐུ་གོང་མས་བཞེངས་གནང་བའི་མཆོད་ཁང་རེད། འདི་ཕྱོགས་འདི་ཤར་རྩེ་བྱས། དཀྱིལ་ཁང་བྱས། ཨ་ནི་ཐོས་བསམ་གླིང་། སྔགས་པ་བཅས་གྲྭ་ཚང་ཁག་བཞི་རེད། དེ་ཚོ་ལི་མ་ལྷ་ཁང་ཁག་རེད། གྱང་ཆེན་པོ་དེ་རྒོད་ཐང་ཤམ་གནམ་ས་རེད་གསུང་གི། ཡིན་ནའི་དེང་སང་རྒོད་ཐང་ཤམ་པ་རྩ་བ་ནས་མཇལ་མྱོང་མེད། འོ་རེད། དགོན་པ་འདི་ཐོག་མར་ཕྱི་ལོ་1447ལོར་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པས་ཕྱག་བཏབ་གནང་མཛད་པ་དང་། པཎ་ཆེན་བློ་བཟང་ཆོས་རྒྱན་ནས་བཟུང་ད་བར་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་གདན་ས་ཆགས་ཏེ། འདི་རྒྱལ་བ་བྱམས་པའི་ཞལ་རས་ལྷ་ཁང་རེད། བྱམས་ཁང་དང་བྱམས་ཆེན་འདི་གཉིས་སྐུ་ཕྲེང་དགུ་པ་ཆོས་ཀྱི་ཉི་མས་ཕྱི་ལོ་1914ལོར་གསར་བཞེངས་མཛད་ཅིང་། མཐོ་ཚད་ཁྲུ་100ལྷག་དང་། སྐྱབས་སུ་མཆི། འཛམ་གླིང་འདིའི་ནང་ལ་གསེར་ཟངས་ལས་གྲུབ་པའི་སྐུ་བརྙན་ཆེ་ཤོས་དེ་ཆགས་ཀྱི་ཡོད། ཨ་ལས། 1950ལོ་གི་ལོ་རྒྱལ་བ་བྱམས་པ་གཏོར་སྐྱོན་ཕོག་ཡོད་མ་རེད་པས། འདི་ཆབ་སྲིད་ཀྱི་སྐད་ཆ་རེད། དྲིས་པ་མ་གནང་། རང་སྐུ་རྟགས་མ་སྟོན་དང་། གཞུག་མ་ནས་སྐད་ཆ་འདི་ནི་མ་དྲིས་མ་གཏོགས། དེ་རིང་ཇོ་ལགས་ཁྱེད་རང་བཀའ་དྲིན་གྱིས་སྙིང་རྗེ་ཡག་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ། ཇོ་རྗེ། ང་ནི་སང་ཉིན་ལྷ་ས་ཐོན་འགྲོ་ཉེ་རེད་ད།